ཨོ་ད་དེ་རེད་སུད་སི་ལ་ད་གངས་ཧེ་རྒྱག་དེ་ཤི་ད། ཁྱད་མཚར་པོ་ར། ད་ཁ་ཚ་སྔོན་མ་ནས་གངས་ཆེ་རྒྱག་མ་སོང་ཡ། ད་ཕྱི་ཟླ་3་པ་སེམས་ལ་གངས་རྒྱག་འགོ་ཚུགས་འདུག་ད་དེ་རིང་གངས་ཧེ་རྒྱག་དེ་ཤི། ཨ་མ་མ་ད་དེ། གངས་ཧེ་རྒྱག་དེ་ཤི། ད་ཨོ་བི་རོ་ལེ་དེ་ཡ་ཆུ་རྒྱག་ས་ལ་ཡ། ད་གངས་དེ་རིང་རྒྱག་དེ་ཆུ་རྒྱག་བ་ལ་ཡིན་དོ། ཆུ་རྒྱག་ག་ནང་ལ་བི་དུ་རྒྱག་ཆུ་མ་རེད་ཡ། འོ་འདི་རེད། ཚང་མ་ད་ཐུགས་ལྷོད་ལྷོད་ཅིག་ཞུ་རོགས་གནང་ཞུ་ཡ་ཡིན། ཚེ་རིང་ཚང་མ་ལ། གངས་དེ་ནས་རྒྱག་ཤི། གངས་རྒྱག་རྒྱག་ཆེན་པོ་ཤི། གངས་ཡེ་ཆེན་པོ་རྒྱག་དེ་ཤི་ད་དེ། གངས་ཡེ་ཆེན་པོ་རྒྱག་དེ་ཤི་ད་དེ། ད་ཆུ་རྒྱག་ཚར་ཡིན་པ། ཆུ་རྒྱག་ནས་མར་ཆུ་ལོག་ཐོན་ཡིན་ར། ནང་ལོགས་ལ་བི་དུ་ཤུགས་ཆེན་མ་རེད་ཡ། འདིར་ཆུ་རྒྱག་ན་ང་ཚོ་ཀུར་ཀར་དེ་བཏོན་ན་སྒོར་མོ་7། ད་པེ་ཤ་ག་ཚོད་འཇལ་རེད་ཤི་ཡ། སྔོན་མ་ཡིན་ན་ཀ་རི་ཏཱས་ཀར་ཡོད་ར། སྔོན་མ་ཡིན་ན་ད་དེ་གཞུང་གི་རོགས་པ་ཡོད་ར། ཀ་རི་ཏཱས་ཀར་ཡོད་ན་སྒོར་མོ་4་རེད་5་འཇལ་རེད། ད་ད་ལྟ་གཞུང་གི་རོགས་པ་ཡོད་མ་ར། སོ་སོ་ལས་ཀ་བྱེད་བྱེད་དུ་བ་ར། འདི་ཡིན་ཙང་གོང་ཆེ་འདུག་ད་ཆུ་རྒྱག་ཚར་ཡིན། ད་རིང་གནམ་གཤིས་ལྟ་དང་། ཝའོ་གཟའ། ད་རིང་གཟའ་འདི་ར་ག་རེ། གཟའ་སྤེན་པ་གངས་ཧེ་རྒྱག་ཚར། ཨོ། ད་ལོ་ཁྱད་མཚར་པོ་ཞུ་རོ། ད་ལོ་གངས་མི་འདུག་གངས་མི་འདུག་ལ་ཁ་བ་བབས་འདུག་ག་འདུག་ཡ་ཡོད་ཞེ་ལང་ཚོ་བབས་འདུག་ཤི། ཁ་བ་འདི་འདྲ་ཆེན་པོ་བབས་འདུག་ཤི། ཨ་མ་མ་ཧང་སང་སིན་འདི་བཟོ་ཡི་འདུག་ཡ། ཧང་སང་ཁ་བ་ཡག་པོ་བབས་འདུག་ཤ་ཞུ་ཡ་ཡིན་ད་ཚང་མ། དེ་ད་ཕོགས་ཊོན་ལེ་དེ་ཕོགས་ཊོན། ལུ་ག་ནོ། ཕོགས་ཊོན་འདི་གསར་པ་འགྲོ་རེད་ཤི་ར། དཔེ་ཡག་པོ་ཟེར་ཤི། ད་དེ་ཌི་ཛའིན་འདི་ཚོ་ཡ་སྙིང་རྗེ་པོ་ཟེར་ཤི། ཨོ་ད་དེ་ཕོགས་ཊོན་ལུ་ག་ནོ་ཚོང་ཁང་དཔེ་རྫིག་པོ་ཟེར་ཤི། ད་འདི་གསར་པ་རེད་ཤི་ཡ། སྔོན་མ་ལ་དེ་མཐོང་མ་མྱོང་། ད་འདི་གསར་པ་སེ་ཚོ་སྟོན་ཡིན་ས་རེད་ད། སེམས་ཚ་བོ་འགྲོ་ཟེར་ཤི། ཁང་པ་དེ་ད་དང་ཁྱིམ་རྒྱག་པ་ཡིན། ཡེ་ཁྱིམ་རྒྱག་པ་ཟེར་ཤ་ལེ་ད། ཕོགས་ཊོན་ཚོང་ཁང་གཉིས་འདུག་ར། ཕ་ཚོ་གཅིག་ཚོང་ཁང་གཅིག་ཨ་དེ་ད་དཀོན་མཆོག་ད་ཚོང་ཁང་ཚང་མ་ཚེ་དེ་ད་ཚོང་ཁང་མང་དྲགས། ཚོང་ཁང་གཉིས་མི་འདུག་ད་ཅ་ལག་དགོས་ཡ་དགོས་ཡ་དེ་ཚེ་དེ་ཡང་གཉིས་མི་འདུག་དེ་ཚོང་ཁང་འདྲ་མི་འདྲ། ད་ང་ཚོ་ནམ་རྒྱུན་ཚོང་ཁང་ཆུང་ཆུང་རྐྱང་འགྲོ། ད་རྒྱལ་ས་ལས་ར་ཐོམ་འགྲོ་འདུག་ལ་ཡ། ད་ང་ཚོ་ད་ཐོམ་བསྡད་ཤག་ད་ཅ་ལག་ཚོང་ཁང་ག་བའི་ཚེ་དེ་ཡ། ཝའོ་ཚོང་ཁང་དེ་ད་ཕོགས་ཊོན་ལུ་ག་ནོ་གི་ཚོང་ཁང་ག་རེ་རྫིག་པོ་ད་ཚང་མ་ཅིག་བལྟས་པ་འདྲ། དེ་ཕོགས་ཊོན་རྙིང་པ་དེ་རེད་ཡ། ཚོང་ཁང་ཅ་ལག་ད་འདྲ་མི་འདྲ་ད་ཚང་མ་ག་རེ་དགོས་ན། ཨོ་ད་དེ་ལུ་ག་ནོ་གི་ད་དེ་རིང་ཤོ་པིང་དེ་ཚར་སོང་བ། ད་ཡར་ལོག་འགྲོ་གི་ཡོད། ཀུར་ཕྱོགས་ལ་ཕ་ཡུལ་ཕྱོགས་ལ་ལོག་འགྲོ་གི་ཡོད། ད་ལུ་ག་ནོ་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཅ་ལག་དེ་ཚོ་གོང་ཡག་པོ་ཞེ་དྲག་བཅག་བཞག་དགོས་པ་དེ་ཚང་མ་ཉོས་ཚར་ཡོད་རོ། ཨ་ནི་ད་རིང་གི་བརྙན་ཐུང་དེ་ད་དེ་འདྲ་དེ་འདྲ་རེད་ཡ། ད་ཡར་ཀུར་ལ་ཡར་ཆུ་ཚོད་2་ཙམ་ཡར་འགྲོ་གི་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་ད་རྗེས་མ་འཆམ་འཆམ་ཡར་ནང་མི་མཉམ་དུ་ལྷོད་ལྷོད་ཅིག་ལེན་ཡོད་རོ། ད་རིང་བརྙན་ཐུང་མང་པོ་ཞེ་དྲག་ཅིག་རྒྱག་རག་མ་སོང་། ཁྱེད་རྣམ་པ་ཚང་མ་བརྙན་ཐུང་ལྟ་མཁན་ཚང་མ་ངའི་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྗེས་མ་ལེ་ཚན་ནང་མཇལ་འོང་། ད་ངས་དེ་ལ་ཁ་ལ་འགྲོ་དེ་ཡོད་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་། བཱའི་བཱའི།